རྣམ་པ་ཚོས་རྒྱབ་སྐྱོར་ཧ་ལས་པ་གནང་བ་དང་ནི་བ་ལ་དེ་དགའ་བོ་བྱུང་སོང་། འཛམ་གླིང་ས་ཕྱོགས་གང་སར་མཆིས་པའི་རྒྱ་ཆེ་བའི་བརྩེ་བའི་སྤུན་ཟླ་ལྷན་རྒྱས་དང་། ད་ག་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་བརྩེ་བའི་ཚོགས་ཞུགས་པ་ལྷན་རྒྱས། ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། ཨ་ནི་རྣམ་ལྷན་རྒྱས་ཚོ། ཨ་ནི་བརྙན་ཐུང་ནས་མཇལ་བ་དགའ་བོ་བྱུང་སོང་། དེ་ནས་ངས་དེ་རིང་འདི་ནས་རྣམ་པ་ཚོ་ལ་ཡ་བརྙན་ཐུང་བསྟན་ཡ་འདི་ཡིན་པ་ཡིན་ན། དེ་ནས་ད་ལྟ་ཆ་ལ་ཡ་ང་ཨ་ནི་རྒྱ་གར་ནང་ལོགས་ལ་ཡོད། ཨ་ནི་ད་རྒྱ་གར་ནང་ལོགས་ལ་ཕྱིན་ནས་ཉི་མ་ཁ་ཤས་ནང་ལོགས་ལ་ཡ་ཨ་ནི་བརྩེ་བའི་གྲོགས་པོ་མང་པོ་ཞིག་དང་། ཨ་ནི་གྲོགས་པོ་མང་པོ་ཞིག་བྱུང་སོང་། དེ་བྱས་ནས་དགའ་བོ་དཔེ་བྱུང་སོང་། ལྷག་པར་དུ་ཡ་ཨ་ནི་ཁ་སང་ཉི་མ་གཅིག་གཉིས་སྔོན་ལ་ཡ་ཨ་ནི་བཀྲ་ཤིས་དཀོན་མཆོག་ལགས་དང་། ཨ་ནི་ད་ལྟ་དྲ་རྒྱའི་ནང་ལོགས་ལ་ཡ་མི་མང་པོ་དགའ་མོས་བྱེད་ས་ཞིག་དང་། ཨ་ནི་བོད་པའི་ནང་ལོགས་ནས་ད་ཡུ་ཊུབ་ནང་ལོགས་ནས་ཅིག་སྐད་གྲགས་ཆེན་གི་ཨ་ནི་བཀྲ་ཤིས་དཀོན་མཆོག་ལགས་དང་ཨ་ནི་མཇལ་ཡག་གི་གོ་སྐབས་བྱུང་སོང་ལ། ཨ་ནི་ཁོ་གི་ད་ལྟ་སྐྲ་ཤད་ཁང་གསར་པ་ནང་ལོགས་ལ་ཡ་དུས་སུ་འགྲོ་ཡག་གོ་སྐབས་བྱུང་སོང་། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་དེའི་སྐོར་ལ་ཡ་ཨ་ནི་བརྙན་ཐུང་དང་། རྒྱ་གར་ནང་ལ་ཐོག་མ་ཡོང་ཡག་གི་ཅིག་བརྙན་ཐུང་ཁ་ཤས་ཤིག་དེ་ནང་ལ་ཡ་རྣམ་པ་ཚོར་སྤྱན་འབུལ་ཞུ་ཡ་ཡིན། རྣམ་པ་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྣམ་པ་ཚོ་ལ་ཡ་ད་ནི་ད་རྒྱ་གར་དང་རྒྱ་གར་གྱི་ཕྱི་ལ་བལ་ཡུལ་ནང་ལོགས་དང་དེ་འདྲའི་གི་ནང་ལོགས་ལ་ཡ་ད་ནི་མི་སྣ་དང་ཨ་ནི་ཅིག་སྤྱི་ཚོགས་ལ་ཡ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཕན་ཐོགས་ཡིན་རྒྱུ་གི་མི་ཨ་ནི་ཅིག་བསམ་བློ་བཏང་ཤོས་ཀྱི་སྤྱི་ཚོགས་ལ་ཡ་ཕན་ཐོགས་ཡིན་རྒྱུ་དེ་འདྲའི་གི་མི་མུ་མཐུད་ནས་བཙལ་བྱས་ནས་ཨ་ནི་བཅར་འདྲི་བྱས་ན་མི་འདུག་གླེང་མོལ་བྱེད་ཡག་གི་དེ་འདྲའི་མུ་མཐུད་ནས་བྱེད་ཀྱི་ཡིན། རྣམ་པ་ཚོ་དེ་ལ་ཡ་ཐུགས་ཁུར་རྒྱབ་སྐྱོར་གནང་ཡ་དང་། སབ་སི་ཀ་རའིབ་བྱེད་ཡ་ལ་སོགས་པ་དེ་འདྲའི་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོ་རྣམ་པ་ལྷན་རྒྱས། ང་ཚོ་དེ་ནས་ཕར་རྣམ་པ་ཡིན་དེ་ལ་ཕར་འགྲོ་གི་ཡོད། ད་ཡང་ཅིག་འགྲོ་ནས་མ་གཏོགས། ཨོ་ད་དེ། ད་དེ་ཅ་ལག་ཞིབ་བཤེར་བྱེད་ས་དེ་ལ་སླེབས་སོང་ཆ། བཀྲ་ཤིས་བདེ་ལེགས། ཨོ་ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་མན་ཇུ་ལ་གི་བོད་པའི་གི་གཞིས་ཆགས་འགྲམ་ལ་འགྲོ་གི་ཡོད་དེ། ད་དེ་འདྲའི་རེད་འདུག་ད། ཁ་ཤས་ནང་ལོགས་ལ་དངོས་གནས་འགྱུར་བ་འགྲོ་ཤེས་སུ་ཞིག་ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་དེ་བཀྲ་ཤིས་དཀོན་མཆོག་ལགས་མཉམ་དུ་ཡོད། ཨ་ནི་ད་དེ་རིང་ང་ཚོ་ང་དང་ངའི་སྐྱེ་དམན་གཉིས་འདི་ལ་ཁོང་གི་སྐྲ་ཤད་ཁང་ནང་ལ་ཡོང་བས། ཨ་ནི་ད་འདི་ལ་ཆ་རྐྱེན་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་མ་ཚད་པའི་གི་ད་རྒྱབ་སྐྱོར་དེ་ཚོ་དང་ཅིག་འདི་ཡང་སྣེ་ལེན་བྱེད་སྟངས་ཚོ་ད་དངོས་གནས་དཔེ་ཡག་པོ་འདུག་དེ་ནི་ད་ངས་འདི་ལྟ་གི་སྐྲ་ཞིག་སྤར་ཡོད་པ། སྐྲ་ཚ་བོ་ཆགས་འདུག་དཔེ་ཡག་པོ་ཞིག་དངོས་གནས་དཔེ་ཡག་པོ་ཞིག་ང་ད་གི་འདི་ལ་ཉག་མང་པོ་ཚེ། ཨ་ནི་ནི་ནི། ས་ཆ་འདི། ཨོ་འདི། ས་ཆ་འདི་འདི་དང་འདི་མིང་ཡང་གེ་ཊི་མེན་གེ་ཊི་ཡོད་ར། གེ་ཊི་ནས་ཡར་འཛུལ་བ་ད་རའིཊ་སའིཌ་ལ་ཟམ་པ་ཡོད་ར། རེད་རེད། ཟམ་པ་འདི་ཚང་མ་ཧ་གོ་ར། རེད་རེད། ཟམ་པ་འདི་འགྲམ་ད་ག་རང་ལ་གེ་ཊི་ཅིག་ཡོད། གེ་ཊི་འདི་རའིཊ་སའིཌ་ད་ག་རང་ལ་འཛུལ་ས་འདི། རེད་རེད་རེད། མཐོང་ས་ཞིག་ཡོད་རེད། ནང་ལོགས་འཛུལ་ལ་ཧ་གོ་ཡིན་ན་སྟབས་བདེ་པོ་དཔེ་འདུག་སྐྲ་བཀོག་ཡ་འདི་ཚོ་དཔེ་མི་སྲིད་ཡག་པོ་བཀོག་འདི་ཤེས་ཀྱི་འདུག་ཨ་ནི་ད་འདི་ནང་ད་འདི་ད་གི་ང་ཚོ་སླེབས་དུས་མི་དཔེ་མང་པོ་འདུག་ཁོ་ཅི་ཉིན་མོ་མང་པོ་འགྲོ་མི་འདུག་ར། ད་ད་རེས་ཉི་མ་ལྔ་པ་དེ། མི་དཔེ་མང་པོ་འདུག་ཨ་ནི་ང་ཚོ་ཆུ་ཚོད་ཕྱེད་ཀ་ལྷག་ལྷག་ཙམ་སྒུག་བསྡད་ཡིན་པ། ཨ་ནི་དེ་སྐྲ་ཕོ་ཐུབ་པ་བྱས་ཞོར་ལ་དེ་རིང་ནི་སྐྲ་དཔེ་མི་སྲིད་པ་ཕོ། ཨ་ནི་འདི་ལ་བོད་པ་དཔེ་མང་པོ་སླེབས་ཀྱི་འདུག་འདི་ལ་འདི་ལ་ཡང་ད་དེ་ཨེ་འདྲ་ཅིག་མགོ་པི་ཨེ་འདྲ་ཅིག་བོད་པ་མང་པོ་ལ་ཨེ་འདྲ་ཅིག་དེ་ཚོང་ཁང་འདྲ་བོ་དེ་ག་འདྲ། ཨོ་ཚོང་ཁང་དེ་དེ་ག་པོ་དེ། ད་རེས་ང་ཚོ་ཉི་མ་ལྔ་པ་རེད། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་ཧ་ལས་པ་གནང་གི་འདུག་ཨ་ནི་དངོས་གནས་འོ་ན་དེ་དགའ་བོ་བྱུང་སོང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་ཞེས་ཞུ། རེད་རེད་རེད། ད་དེ་ནས་ད་ཕྱི་རྒྱལ་ཁག་དེ་ནས་བོད་པ་མང་པོ་སླེབས་ཡོད་རེད། དེ་འདྲའི་སྡེ་བ་ཕེབས་པ་ཡིན་ན་འདི་ལ་ཡང་ཅིག་མི་གཅིག་སླེབས་ན་མང་འགྲོ་ཡ་དེ་མི་གཅིག་མ་སླེབས་ན་ཉུང་འགྲོ་ཡ་དེ་ཡོད་མ་རེད། ཡིན་ནའི་མི་སེ་ཤི་རེད་བ། རེད། ཅིག་མི་གཅིག་སླེབས་ན་ཅིག་ཁྱེད་རང་འདྲ་བ་ཡིན་ན་ནམ་རྒྱུན་ནས་མི་སྐྱོ་བོ་དེ་འདྲའི་རོགས་པ་བྱེད་དངོས་གནས་དེ་འདྲ་ཡག་པོ་བྱེད་དགོས་རེད། མི་ཚང་མས་དགའ་པོ་ཞེ་པོ་བྱེད་ཀྱི་འདུག་རེད་བ། དངོས་གནས་ད་དེ་འདྲའི་འདྲ་བོ་ཅིག་སླེབས་པ་ཡིན་ན་ནི་སོ་སོ་ཡག་པོ་ཅིག་བྱེད་རྒྱུ་དེ་རེད། ཅིག་འགྲིག་ཤག་ཟེར་ཡ་གི་མ་རེད། རེད་རེད། དེ་འདྲའི་ཞིག་རྣམ་པ་ཚོ་གལ་སྲིད་དུ་བར་ཕེབས་པ་ཡིན་ན་ཁྱོད་ཀྱི་ཁྱོད་ལ་ས་སྐྲ་ཤད་ཁང་ནང་ལ་ཕེབས་ཡ་གི་རེ་བ་དང་མི་འདི་ཡོད། ང་ཚོ་དེ་སྐྲ་ཁང་ནང་ལ་སྐྲ་བལ་གཅིག་པོ་མེད་ཟེར་སར་ཝི་སི་ལོགས་ཀ་ལོགས་ཀ་ཡོད་རེད། རྐང་པ་ལག་པ་བཀྲུ་ཡ་དང་ཨ་ནི་ཚང་མ་རེས་གཟའ་བུ་མོ་མང་ཆེ་སེན་མོ་བཟོ་ཡ། ནེ་ལ་སེན་མོ་བཟོ་ཡ་ཡོད་རེད། ཨ་ནི་མིག་སྤུ་ཡོད་ར། ཨོ་རེད་རེད། ཨ་མཉམ་དུ་ང་ཚོ་སི་པ་ཡི་དཔེ་ཡག་པོ་ཡོད། སི་པ་ཐེ་ར་པི་སི་ཡོད་རེད། ཨོ། དེ་ལ་ཆ་རྐྱེན་ཚང་མ་ཚང་ཡོད་རེད། རེད་རེད་རེད། དངོས་གནས་འདི་ནས་ཆ་རྐྱེན་འདི་ཚོ་ཡིན་མདོག་ཁ་པོ་དཔེ་འདུག་དངོས་གནས་དྲང་གནས་འདུག་ང་ཚོ་ད་ལྟ་ཆ་ལ་ཡོད་ཅེས་ལས་བྱེད་སི་ཊཕ་13ཙམ་ཡོད། 13ནང་ནས་བདུན་ལས་རེད། བདུན་དེ་བོད་པ་རེད། ཨ་ལེ་ལེ། ཨ་ལེ་ལེ། ད་འདི་ལས་བྱེད་དེ་ཚོ་ད་གི་དེ་ལྟ་ཡང་འདི་ཨ་ནི་མི་ལ་སྣེ་ལེན་བྱེད་སྟངས་དང་དེ་ཚོ་དངོས་གནས་དཔེ་མི་སྲིད་ཡག་པོ་འདུག་ནི་ཅིག་སྐྲ་པ་འདི་ཅིག་འདི་ཅིག་ཉམས་མྱོང་འདྲ་བོ་ཅིག་མི་འདུག་དེ་དངོས་གནས་ཡག་པོ་མི་འདུག་ཧ་ལས་པ་རེད། ད་རྣམ་པ་ཚོ་ལྟ་ན་ཧ་གོ་རེད། ད་ཡ་ཤ་ལོ་10་འགྲོ་ཤ་མི་འདུག་དེ་འདྲ་ཡ་རྣམ་པ་ཚོ་ཨ་ནི་དེ་བུ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། སྐྲ་དཔེ་ཡག་པོ་བཟོས་འདུག་སྟེ། འདི་ནི་མ་རེད། འདི་ནི་ཚོ། ཡང་རྣམ་པ་ལྷན་རྒྱས་ཚོ་བཀའ་དྲིན་ཆེ། རྣམ་པ་ཚོ་གི་བརྙན་ཐུང་འདི་ཚོའི་སྐོར་ཨ་ནི་བརྙན་ཐུང་འདི་ཚུར་ཚུད་པའི་རྗེས་ལ་ཡ་ཨ་ནི་སབ་སི་ཀ་རའིབ་བྱེད་ཡ་དང་ལའིཀ་ཤེར་བྱེད་ཡ་ལ་སོགས་པ་ཨ་ནི་དེ་གི་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ངེད་ཀྱི་བརྙན་ཐུང་འདི་ལ་ཡ་དགའ་པོ་བྱེད་ཡ་གི་རེ་བ་ཡོད། བཀྲ་ཤིས་བདེ་ལེགས།